འཛིན་དེ་བསྡད་དུ་སུ་འགྲོ་ཡ་འགྲོ་ལ། འགྲོ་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 མ་ལས་ཐོ་སོང་། རྒྱབ་བཞག་ན་ད། ངོ་བོ་དེ་ལྟ་བུ་ཤེས་ཀྱི། ཞི་མི་ཧ་གོ་བའི་ཟེར་ར་སྙིང་རྗེ། ད་བཞག་ཡ་རེད་ཤག་ལས་ཆེ། ད་ལན་པོ་དེ་སྐྱེ་བོ་ཆེན་བསྡད་མ་རེད་ཤག་སྙིང་རྗེ། ཞི་མི་ང་གཉིས་ད་ད་རེས་གཡུག་ག་འགྲོ་ཡ་རེད། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ནམ་རྒྱུན་དང་རྦད་མ་འདྲ་རེད། བརྙན་ཐུང་དངོས་གནས་ཁོ་རང་སེམས་པ་སྐྱོ་ཡ་གི་བརྙན་ཐུང་འགྲོ་རེད། ཨ་ནི་བརྙན་ཐུང་ག་རེ་ག་རེ་ལབ་ན། ད་ཁྱེད་ཚོ་མཁྱེན་གོ་རེད་བ། ཟླ་བ་གཅིག་གོང་ལ་ངེད་ཀྱིས་འདུག་བརྙན་ཐུང་ཅིག་བཟོས་ཡོད་རེད། ང་ཚོ་ནང་ལ་ཞིམ་ཕྲུག་ཅིག་གསོས་ཡོད་ལབ་བྱས་མི་འདོད། བརྙན་ཐུང་ཅིག་བཟོས་ཡོད་རེད་རོ། ཨ་ནི་ད་ག་ནང་བཞིན་མི་མང་པོ་ཅིག་གིས་རྒྱབ་སྐྱོར་གནང་སོང་རོ། ད་ག་རེ་ཆགས་རེད་ལབ་ན། ད་རེས་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་རང་ལ་མི་རྒན་པ་མང་པོ་གིས་སློབ་གསོ་བསྐྱོན་སོང་རོ། ག་རེ་བསྐྱོན་སོང་ལབ་ན། ཞི་མི་ལབ་ཡ་དེ་ནང་ལ་ཉར་ཡ་ཡོད་མ་རེད། ཞི་མི་ལབ་ཡ་ཉར་ཚར་ནང་ལ་བར་ཆད་དང་ག་རེ་ཡིན་ནའི། དཔེ་མང་པོ་ཡོང་གི་རེད་ལབ་ནས་མི་རྒན་པ་གིས་མང་པོ་ལབ་སོང་། ད་ང་སྐད་ཆ་ཉན་གྱི་མེད་པ། དྲང་པོ་ཤོད། ང་གང་ཟག་ག་འདྲ་འགྲོ་གི་ཡིན་ལབ་ན། མི་གི་སྐད་ཆ་ལ་ད་ང་ཉན་གྱི་ཡོད་རེད་མེད་རོ། ཁོང་ཚོ་གིས་ལབ་ཡ་ལ་ད་ཞི་མི་ལབ་ཡ་དེ་གནོད་པ་སྐྱེལ་གྱི་རེད། ནང་ལ་བར་ཆད་འཁྱེར་སླེབས་ཀྱི་རེད། ད་ག་ནང་བཞིན་ཞི་མི་ནག་པོ་ཉར་ན། ང་ཚོ་ད་ལྟ་ཞིམ་ཕྲུག་གསོད་རྒྱུ་བྱུང་ར་དེ་ཞི་མི་ནག་པོ་རེད་རོ། ཞིམ་ཕྲུག་ནག་པོ་ཡིན་ན་དེ་བས་ཀྱང་གནོད་པ་ཆེ་བ་བར་ཆད། ཨ་ནི་འདི་འདྲ་ལབ་བྱས་ང་ཁོང་ཚོ་ལ་ཡོང་བ་ལབ་དགོས་རེད། སྣང་བ་རྣམ་རྟོག་བརྩི་གི་མེད། ཁྱོད་རང་ཚོ་བརྩིས་ལབ་ནས་ཡོད། རྗེས་ལ་ལྟ་དུས་དངོས་གནས་འགྲོ་ཅིག་སྡུག་བསྔལ་འགྲོ་ཆགས་སོང་རོ། དྲང་པོ་བཤད་དགོས་རོ། ཞི་མི་ལབ་ཡ་དེ་གི་ནང་ལ་བར་ཆད་འཁྱེར་སླེབས་སོང་། ད་དམིགས་བསལ་གྱི་ཞི་མི་ནག་པོ་དེ་ཚོ་ལ་ཡོད་རོ། ཞི་མི་ནག་པོ་ལབ་ཡ་དེ་དངོས་གནས་ཁོ་རང་མ་ཉར་ན་འགྲིག་ཤག་རོ། ཞི་མི་ནག་པོ་ཉར་ཚར་རྗེས་ལ་ནང་ལ་བར་ཆད་དང་མ་སྐྱིད་པ། ད་ག་ནང་བཞིན་ག་ལ་ཡོད་རེད། དགོང་དག་གཉིད་ཡག་པོ་ཉལ་ཆོག་གི་མི་འདུག་ཨ་ནི་ནང་ལ་ཟང་ངེ་ཟིང་ངེ་གཏོར་བཤིག་དང་། ཨ་ནི་དེ་སྐྱག་པ་ཧ་ག་ས་བཏང་། ཨ་ནི་དྲི་མ་ངན་པ་བྱས། ད་ག་ནང་བཞིན་འགྲོ་སོང་དཔེ་ཆེན་པོ་འགྲོ་སོང་ར། ང་རང་གིས་ད་བརྙན་ཐུང་བརྒྱུད་ནས་ག་རེ་ལབ་སྙིང་བྲོ་སོང་ན། ཁྱོད་ཚོ་ལ་སློབ་གསོ་སྐྱོན་སྙིང་བྲོ་སོང་ར། ཞི་མི་ལབ་ཡ་དེ་ནམ་ཡང་ཉར་ཡ་མི་འདུག་ར། འགྲོ་སོང་ཆེ་ཡ་ལ་ལྟ་དང་། ཚང་མ་ཉོས་རེད། ཞི་མི་ཆེད་དུ་ཁ་ལག་ཁ་ལག་དཀྱུས་མ་སྤྲད་ན་ཟ་གི་མི་འདུག་ར། ཞི་མི་ཆེད་དུ་ཁ་ལག་འདི་གོང་ཆེན་པོ་འདི་འདྲ་སྤྲད་བྱས། ཨ་ནི་ང་རང་གཉིས་འགྲོ་ནས་ད་འགྲོ་སོང་འདི་དངོས་གནས་ཁོ་རང་བརླག་ཁེལ་གྱི་མི་འདུག་ར། འགྲོ་སོང་བརླག་ཁེལ་གྱི་མི་འདུག་ད་ངེད་ཀྱིས་ད་རེས་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། ད་ཞི་མི་ང་གཉིས་ད་ད་རེས་གཡུག་ག་འགྲོ་ཡ་རེད་བ། ང་རང་གཉིས་ལབ་ན་ད་ང་གཡུག་ག་འགྲོ་ཡ་རེད་བ། མོ་ད་ནང་ལ་བསྡད་ཀྱི་རེད་བ། ཨ་ནི་ང་རང་གཉིས་འདུག་གྲོས་བྱས་བྱས། ཨ་ནི་ཐག་ཆོད་པ་ཡིན། མ་གཞི་གཞན་པ་ང་རང་རང་གིས་ཐག་གཅོད་ཀྱི་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ནི་ག་རེ་ཟ། ངེད་ཀྱི་ཞི་མི་ག་ལ་ཞི་མི་ཞིམ་ཕྲུག་གསོས་ཡོད་ལབ་བྱས་བརྙན་ཐུང་བཟོས་ཡོད་རེད་རོ། ད་ག་ནང་བཞིན་ད་འགོ་བཙུགས་ཚར་བའི་རྗེས་ལ་ཡང་མཇུག་སྡོམ་དེ་མེད་ན་ཡང་འཇོག་ཚོར་ཚོར་སོང་བ། དེ་འདྲ་སོང་ཙང་བརྙན་ཐུང་མ་བཟོས་ཀ་མེད་འགྲོ་ཆགས་སོང་། ཨ་ནི་དགོངས་དག་ལན་ད་ཚང་མ་ལ། སུ་གི་ད་སེམས་པ་ད་ལྟ་ཕམ་བསྡད་ན་ཡོད། ཁ་ཤས་ཕམ་བསྡད་ཀྱི་ཡོད་ཀྱི་རེད་རོ། དགོངས་དག་ལན་ཞུ་འདོད་བྱུང་སོང་། ད་ག་རེ་བྱེད་དགོས་རོ། མི་ཚེ་ལ་ཨེ་འདྲ་འགྲོ། ད་སོ་སོ་པགས་ཀོས་ལྟ་དགོས་རོ། ཡང་ཞིམ་ཕྲུག་ནང་ལ་ཁྱི་གཉིས་ཡོད་རེད། འདི་སྒང་ལ་ཞི་མི། ཁྱི་གཉིས་ད་སྤྱོད་པ་ཡག་ཐག་ཆོད་ཡོད། ད་ཞི་མི་འདི་འཚུབ་སྟེར་བྱེད་ར་ནང་གཏོར་བཤིག་བཏང་། ཨ་ནི་ག་རེ་ཟ། སྐྱག་པ་འདི་ཚོ་ག་བ་ག་ས་བཏང་། སྐྱག་པ་ག་བ་ག་ས་བཏང་། གནོད་དཔེ་ཤུགས་ཆེན་པོ་སྐྱེལ་སོང་ཡ། ད་ལྟ་བར་དུ་ནང་ལ་བདེ་བ་འདི་གམ་ཅིག་ཁྱེར་སླེབས་མ་སོང་། སྡུག་བསྔལ་ཁོ་ན་མ་ཤི། བདེ་བ་འདི་གམ་ཅིག་ཁྱེར་སླེབས་ཐུབ་མ་སོང་། ཡ་ཨ་ནི་ཁྱོད་རང་ཚོ་ད་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་བྱེད་རོགས། ད་ཞི་མི་ག་བ་གཡུག་གི་འདུག་ཞིམ་ཕྲུག་འདི་ག་བ་གཡུག་གི་འདུག་ཁྱོད་རང་ཚོ་ལྟ་རོགས་བྱེད་རོགས། ལགས་སེ། མུ་མཐུད་ནས་གཟིགས་རོགས་བྱེད། ད་ཁྱོད་དེ་རིང་ག་བ་བཞག་ན་མི་འདོད། ཡག་པོ་ཞིག་འདོད་ན་ན། འགོ་བཙུགས་དང་། ཨ་ཙི། ད་གུ་ཕྱིན་དེ་ལ་བ། དེ་ལ་ལ། ད་དེ་ཡར་ཐོན་པ། ད་མོ་འགྲོ་གི་མེད་ལ་འདུག་ད། འགྲོ་གི་མེད་ལ་ནི་འོད་དེ་མཐོང་དང་། དེ་གཡུག་ཤོག་འགྲོ་གི་མེད་ལ། དེ་ཡོད་ན་ཡང་ཊ་ཕིག་མང་པོ་འདུག་ར། ཨ་ཡོ། དེ་ཕ་བས་མེད། དེ་བདེན་པས། ཨོའི། དེ་བདེན་པས་ལེ། དེ་བཞག་ན་ད། ངོ་བོ་དེ་ལྟ་དེ་ཤེས་ཀྱང་། དེ་བཞག་ན་ཊ་ཕིག་མང་པོ་འདུག་ཡ། གནས་མེད་ཀྱི་ཅན་སི་མང་པོ་འདུག་ཡ། ཨེ་ཤི་ད། གང་དང་ལོ་ད་ཧ་ཤི་བར་ད་ཁོ་རང་དཔེ་ཁྲེབ་ཏུ་འདུག་གནོད་པ་སྐྱེལ་གྱི་འདུག་བར་ཆད་རེ་ལས་ཀྱི་འདུག་མི་མང་ཞིག་དངོས་གནས་རེད་འདུག་ཡང་ཡང་ཡང་། བྲོས་དང་སྐྱོ་ད་རེད་ལགས། འདི་མང་པོ་འདུག་སེམས་པ་སྐྱོ་བྱུང་དུ་ཆུང་ཡོད། ཁྱོད་ཡོད་རེད་འདུག་ད་རིང་། ཁྱོད་བྲོས་རེད་ལས་ཁྱོད་འདི་མ་བྱེད་ད་ཅིའི་བར་ཤེས་ཀྱི། དེ་སྐྱེན་ཚ་ཞིག་དེ་གང་ཅིག་ཐོང་། ཆབ་གང་གཡུག་ཤོག་ནང་གཏོགས་མ་བྱེད། ཨོ་མ་ལེ་མེ་མེ། འགྲོ་གི་མེད་ལ་ནི་འུ་ད་ཉན་ཆེ། ད་ད། ཞི་མི་ཧ་གོ་བའི་ཟེར་ར་ཉན་ཆེ། ད་ཞ་ཡ་རེད་ཟེར་ལ་ཆེ། ད་ནི་བུ་དེ་སྐྱེ་བོ་ཆེན་ལྡན་མ་རེད། མ་རེད། དེ་ཡུག་ས་དེ་མི་སུ་མ་སུ་འདི་ཡུག་ཤོག་འདི་ལ་ཤ་ཤ། འདི་ལ་ཤ་ཤ། ཡིན་ཅི། སྐུ་རྒྱབ་ཆེ། ཨ་ནི་ཁྱོད་ཚོ་གོ་ཐོས་ས་ཡོད་པ་དང་། ངེད་ཀྱི་ཡོ། པ་རེང་ཆུང་ཆུང་ཞིག་ཡོད་རོ། པ་རེང་ཆུང་ཆུང་ཞིག་ཡིན། དགོངས་པ་ཁྱོན་ནས་མ་ཚོམ། མི་གིས་ག་རེ་ལབ་ནས་ལབ། ཁྱད་པར་འགྲོ་མ་རེད། དམིགས་བསལ་གྱི་ཡོ། དྲང་པོ་བཤད་རོ། ཨ་ནི། ངེད་ཀྱིས་ནམ་རྒྱུན་ལབ་ཀྱི་ཡོད་རོ། མི་མང་པོ་ཅིག་གིས་སའེན་ཊིསི་གིས་འདི་བྱས་ན་ན་ཚ་གྲམ་གྱི་རེད། ཁོང་ཚོ་གིས་ཁ་ལག་ཟ་ན་ན་ཚ་གྲམ་གྱི་རེད་ལབ་མཁན་དཔེ་མང་པོ་ཡོད། སའེན་ཊིསི་གིས་འདི་བྱས་བྱས་མི་འདུག proven, scientific proven བྱེད་མཁན་དཔེ་མང་པོ་རེད་ད། མི་མང་པོ་ཅིག་ཡིད་ཆེས་མཁན། ཡིད་ཆེས་ཁྱོད་རང་ཚོ་འགྲིག་ཐག་ཆོད་རེད་རོ། ཡིན་ནའི་ང་རང་འདྲ་བོ་གང་ཟག་ག་འདྲ་འདྲ་བོ་ཡིན་ལབ་ན། བྱམས་དང་སྙིང་རྗེ་ནེ་ཅར་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་རོ། བྱམས་དང་སྙིང་རྗེ་སེམས་པ་གཏིང་ནས་བྱེད་ཚར་ན་མི་འདོད། ཨ་ཕའི་ན་ཚ་ག་རེ་ཡིན་ནའི་འདྲ། ག་རེ་སྐུ་ཅིག་བྱེད་ཐུབ་ཀྱི་མ་རེད། ཧ་གོ་སོང་། ན་ཚ་ཨ་ཕ་མོ་ཨ་ཕ་ལས་ནའི་མི་འདོད། ཁྱོད་རང་བྱམས་དང་སྙིང་རྗེ་སྒོམ་དང་རོ། སའེན་ཊིསི་བར་མི་བྱ། ཧ་གོ་སོང་། སའེན་ཊིསི་ད་ག་ནང་བཞིན་ག་རེ་ཡིན་ན་ད་མཁས་དབང་སེམས་པ་ནག་པོ་མང་པོ་འདུག་ཨ། དེ་ཚོ་ཡི་སྐད་ཆ་བར་མི་བྱ། བྱམས་དང་སྙིང་རྗེ་ཅིག་ཁྱེར་དུ་རོ་ཁྱོད་རང་ཡོ། ཁྱོད་རང་ཚོ་གཏམ་དེ་གོ་མེད་ཀྱི་རེད། འཕགས་པ་སྤྱན་རས་གཟིགས་ཀྱི་གཏམ། ཨོ་ཁྱི་གཟུགས་པོ། ཨོ་འབུ་རྒྱག་རྒྱུ་ཅིག་ལ། ཁོང་གིས་ག་རེ་བྱེད་རེད། ལྕེ་ལེ་གི་དུས་འདི་བྱེད་བྱེད་མི་འདོད། འབུ་སྲོག་སྐྱབས་ད་ག་ནང་བཞིན་ཁྱི་སྲོག་སྐྱབས་སོ། འོན་ཏེ་གཏམ་དེ་གོ་མེད་ན་ཁྱོད་རང་ཚོ་གཏམ་དེ་ཉན་རོགས། ཨ་ནི་ན་ཚ་བ་ཚ་འགྲོ་ལ་ཞེད་དེ་ན་ཁྱོད་རང་ཚོ་ཡ་ཆོ་ཡ་མ་རེད་ཡ། ཨ་ནི་ཨ་མ་གི་པང་ཁ་བ་ལ་ཡིག་པ་རྒྱུ་ལས་ཞོ། ད་ག་རང་རེད་ད། བྱམས་དང་སྙིང་རྗེ་ལབ་དེ་ཁྱོད་རང་ཚོ་སེམས་པ་གཏིང་ནས་ཡོད་ཚར་ན། འཛམ་གླིང་ནང་ག་རེ་སྐུ་ཅིག་ཁྱོད་རང་ཡོད་བཀག་ཐུབ་མ་རེད། འདི་ཞུ་འདོད་བྱུང་སོང་ཡོད། ཨ་ནི་ང་ཚོ་འདི་ཡོད་རེད་ལ། ཨ་ནི་འདི་ལ་ཡིན་ཏེ། ང་ཚོ་ཅིག་འདི་ཡོད་རེད་ལ། ཉར་གི་རེད། མཉམ་དུ་ཉར་གི་རེད། ཨ་ནི། ཨོ་ཨ་ནི་བརྙན་ཐུང་འདི་བརྒྱུད་ནས་འདི་ལ་ལབ་འདོད་བྱུང་སོང་ཨ། མི་མང་ཞིག་ད་སེམས་ཅན་ཉར་གོ་རེད་ཨ། ཨ་ནི་ཁ་ཤས་སྙིང་རྗེ་མོ་མཐོང་ཞིག་ཉར་གོ་རེད། ཨ་ནི་ཁ་ཤས་ཀྱིས་མི་ཉར་གི་འདུག་ལབ་ནས་ཉར་མཁན་ནི་མང་པོ་ཡོད་རེད་དྲན་འདུག་ཁྱོད་ཚང་མ་ལ་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། སེམས་ཅན་ཉར་རེ་ལས་དེ་དངོས་གནས་ཁོ་རང་ཁྱོད་རང་ཚོ་སྤུ་གུ་འདྲ་བོ་བརྩེ་བ་མེད་ན་ཨ་ནི་དཀའ་ལས་ཁག་པོ་རེད་ལབ་རོ། ད་ག་ནང་ལ་ད་མི་ལ་སྟོན་ཡ་དང་ཨེ་འདྲ་ཆེད་དུ་ཉར་གི་ཡོད་ན། ཨ་ནི་ཁྱོད་རང་ཚོ་སྡིག་པ་རེད་ལབ་རོ། སྡིག་པ་རེད། ད་ག་ནང་བཞིན་ཁ་ཤས་འདྲ་བོ་ཡིན་ན་ཁྱི་བཏགས་ཅིག་བཞག་གི་འདུག་ཨ་ནི་ཁོ་རང་ཚོ་ལ་རང་དབང་མེད་རྒྱུ། ཨེ་འདྲ་ཡོད་རེད་ད། ད་ཨེ་འདྲ་བྱེད་མཁན་སྡུག་པོ་བཏང་མཁན་མང་པོ་རེད་ད། ཁ་ནི་ད་ནང་ལ་ཉར་བསྡད་རྒྱུ་འདྲ་བོ་བྱེད་རོ། ཡིན་ནའི་ནང་ལ་བཏགས་བཞག་བཅིངས་བཞག་བྱས་མི་འདུག་ཨ་ནི་ལྟ་སྲོལ་མི་འདུག་རོ། ཁོ་རང་ཚོ་རང་དབང་མེད་ན་ང་ཚོ་མི་རོ། ང་རང་ཚོ་བསམ་བློ་བཏང་ཡ་དེ་ང་ཚོ་ལས་འགན་རེད་མ་རེད། འོན་ཏེ་གི་བརྙན་ཐུང་བརྒྱུད་ནས་ཞུ་འདོད་བྱུང་སོང་རོ། ཨ་ནི་ཁྱོད་རང་ཚོ་ཁྱི་སྙིང་རྗེ་ཡ་ལ་ལ་བྱེད་མི་འདུག་ཉར་ག་བྱེད་ར་ཉོ་ག་བྱེད། འདི་རྗེས་ལ་ཨ་ནི་ཁྱོད་རང་ཚོ་ཅིག་ཁ་ལོར་དང་ཉར་མ་ཐུབ་ནང་ལ་བཙོག་པ་འགྲོ་བཏང་བཅིངས་པ་འགྲོ་བྱེད། ཨ་ནི་འཚེར་སྣང་བྱེད་བྱེད་མི་འདུག་ཨ་ནི་ཁོང་ཁྲོ་ཁ་ཤས་ཁོང་ཁྲོ་ཚ་བོ་འདི་ཚོ་ཁ་ཅིག་རེད། ཁྱི་ལ་གདོང་ཁ་ཞུ་ཡ་དང་འདི་ཚོ་དང་ཨ་ནི་མལ་ཨ་བིའུ་སི་བྱེད་ན་ལ་སོགས་པ་ཡོད། འདི་འདྲ་མང་པོ་ཡོད་རེད་ཡ། འདི་འདྲ་བྲིས་ཡོད། ཁྱོད་རང་ཚོ་ཁྱི་མ་ཉར་གོང་ལ་བསམ་བློ་བརྒྱ་བཏང་རོགས་བྱེད་རོགས། ཁྱི་ལས་སྙིང་རྗེ་མོ་ཡོད་རེད། ད་ག་ནང་བཞིན་ཉར་རེ་ལ་ཚང་མ་ཡོད་རེད། ད་སྐྱག་པ་བཏང་གི་རེད། བཅིངས་པ་བཏང་གི་རེད། ཁོང་ཚོ་ལ་བསམ་བློ་ཡོད་མ་རེད་བ། ཁྱོད་རང་ཚོ་སྒྲིག་འཛུགས་བཟོ་ཡ་དང་འདི་ཚོ་ཁྱོད་རང་ཚོ་ལས་འགན་རེད། ནས་ཁ་ཤས་སྒྲིག་འཛུགས་ལ་རོགས། ཨ་ནི་ཞུ་ཞིག་དང་ཁ་ལག་ཟ་དུས་ཡང་ཁོང་ཚོ་ཏོག་ཙམ་ཡང་མར་སླེབས་དུས་ཞུ་ཞིག་རླུང་ལངས་སྤུ་ཁྱི་སྤུ་ལ་རོགས་བེད་ཁོ་རང་རླུང་ལངས་ཅིག་ཟན་ཏོག་བྱེད་མཁན་འགྲོ་མང་པོ་འདུག་དངོས་གནས་གདོན་འདྲེ་དེ་ཁྱི་དེ་ཚོ་མ་རེད། ད་དངོས་གནས་གདོན་འདྲེ་ང་ཚོ་མི་དེ་ཚོ་རེད། འོན་ཏེ་བསམ་བློ་བཞག་རོགས་བྱེད། བརྙན་ཐུང་ད་ག་ཚོད་མིན་ཚང་མ་ལོ། ཨ་ནི་ག་བ་སྡོད་ནས་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་བོད་རྒྱལ་ལོ། Bro is tired as hell after the shoot.